སློབ་ཚན་བཞི་པ། སྒྱུར་རྩིས། སྒྱུར་རྩིས་སློབ་ཚན་སྐབས་ལ་ང་ཚོ་ག་རེ་ག་རེ་སྦྱང་གི་རེད་ཞུས་པ་ཡིན་ན། དང་པོ་དེ་ལ་གཟིགས་དང་། སྒྱུར་རྩིས་ཀྱི་གོ་དོན། འདི་དྲན་གསོ་བྱེད་བྱེད་རེད། དེ་ནས་གཉིས་པ་དེ་གཟིགས་དང་། སྣེ་གཅིག་གྲངས་ཀྱི་སྣེ་མང་གྲངས་ལ་སྒྱུར་སྟངས། སྣེ་གཅིག་གྲངས་ཀྱི་སྣེ་མང་པོ་གྲངས་ལ་ཡང་སྒྱུར་སྟངས་ཅིག་སྦྱང་གི་རེད། གསུམ་པ་དེ་གཟིགས་ཡ། ཡིག་ཐོག་དྲི་བར་ལན་འདེབས་བྱེད་སྟངས་སྦྱང་གི་རེད། བཞི་པ་དེ་ལ་ཡང་མགྱོགས་རྩིས་རྒྱག་སྟངས། སྒྱུར་རྩིས་མགྱོགས་རྩིས་རྒྱག་སྟངས་ཅིག་སྦྱང་གི་རེད། སྒྱུར་རྩིས་སློབ་ཚན་གྱི་ཤོག་ངོས་དང་པོ་དེ་ལ་ཅིག་གཟིགས་དང་། 4.1་སྒྱུར་རྩིས་མན་ངག་བྲིས་འདུག་ཨ། ད་འདི་སྐབས་ལ་ཁྱེད་རང་མགུར་མདའ་འདི་གའི་དྲན་གསོ་གནང་ཨ། དེ་མདུན་གྱི་མགུར་མདའ་སྐྱོར་འདུག་ཨ། མདུན་སྒྱུར་བྲིས་བཞག་འདི་འོག་དེ་བང་རིམ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བར་དུ་འདུག་ཁྱེད་རང་གིས་མདུན་མགུར་མདའ་སྐྱོར་གི་སྐྱོར་གི་སྐྱོར་གི་བྱེད་ཨ། དེ་ནི་རྗེས་ལ་ཡ་ལྔ་ཡི་མགུར་མདའ་ཤེས་ཀྱི་འདུག་མི་འདུག་ཅིག་གཟིགས་ཨ། ལྔ་བཞི་20་ཐམ་པ་བྲིས་འདུག་ཨ། དེ་ནང་བཞིན་ཁྱེད་རང་གིས་དེ་གཅིག་ནས་བྱས་དགུ་བར་དུ་བྲིས་བཞག་འདི་གའི་བང་རིམ་བྱས་ལྔ་ཡི་མགུར་མདའ་འདི་སྐྱོར་གནང་དང་། ད་ཤོག་ངོས་56་དེ་ལ་ཡ་གཟིགས་དང་། དེ་ལ་ཡ་སྒྱུར་རྩིས་མན་ངག་བྲིས་བཞག་སྒྱུར་རྩིས་མན་ངག་འདི་ཁྱེད་རང་གིས་བློ་ལ་ཟིན་དགོས་ཀྱི་རེད། ཨ་ནི་ཀློག་སྟངས་ཅིག་གཟིགས་ཨ། གཅིག་གཅིག་ལ་གཅིག་གཉིས་གཅིག་ལ་གཉིས། གསུམ་གཅིག་ལ་གསུམ། བཞི་གཅིག་ལ་བཞི། ལྔ་གཅིག་ལ་ལྔ། དྲུག་གཅིག་ལ་དྲུག་འདི་འདྲ་བྲིས་འདུག་ཨ། འདི་རྗེས་དེ་གཟིགས་དང་། གཅིག་གཉིས་ལ་གཉིས་ང་ཚོ་སྦྱངས་ཚར་རེད་བ། བྱས་ཙང་འདི་གསལ་པོ་བྲིས་མི་འདུག་འདི་འོག་དེ་ཚོན་དམར་པོ་དེ་གཟིགས་དང་། གཉིས་གཉིས་ལ་བཞི། གསུམ་གཉིས་ལ་དྲུག་འདི་གའི་སྒྱུར་རྩིས་མན་ངག་དེ་བང་རིམ་བྱས་ནས་ཀློག་གི་ཀློག་གི་ཨ་ནི་ངག་ལ་ཡ་འཇུ་གི་འཇུ་གི་གནང་ཨ། གཉིས་གཉིས་ལ་བཞི། གསུམ་གཉིས་ལ་དྲུག་བཞི་གཉིས་ལ་བརྒྱད། ལྔ་གཉིས་ལ་10་ཐམ་པ་བྲིས་འདུག་ཨ། དེ་ནང་བཞིན་གཉིས་ཀྱི་མགུར་མདའ་ཆ་ཚང་ཅིག་མར་ཀློག་གི་ཀློག་གི། རྗེས་ལ་ཡ་ཁྱེད་རང་གིས་གསུམ་མགུར་མདའ་སྐྱོར་ན། བཞི་མགུར་མདའ་སྐྱོར་ན། ལྔ་ཡི་མགུར་མདའ་སྐྱོར་ན། དེ་ནས་མར་མགུར་མདའ་10་བར་དུ་ཆ་ཚང་ལོ་ཁྱེད་རང་གིས་བློ་ལ་ཟིན་དགོས་ཀྱི་ཡོད་རེད། 4.2་སྒྱུར་རྩིས་ཀྱི་ངོ་བོ་བྲིས་འདུག་ཨ། ད་འདི་ཨ་ལས་དེ་ཚིགས་བཅད་ཞིག་འདུག་འདི་ཀློག་གིན་དང་མཉམ་དུ། གྲངས་ཀ་བསྟུད་མར་བསྡོམས་པའམ། བསྐྱར་ཟློས་སྒོ་ནས་སྣོན་པ་ལ། སྟབས་བདེའི་ལམ་ནས་བྲི་བ་ནི། སྒྱུར་རྩིས་ཐབས་ལམ་ཞེས་ཀྱང་བྱ། ད་སྒྱུར་རྩིས་ཀྱི་དོན་དག་འདི་དེ་ཚིགས་བཅད་འདི་ནང་ལ་ཡང་འགྲེལ་བཤད་བརྒྱབ་འདུག་ཨ། གྲངས་ཀ་བསྟུད་མར་བསྡོམས་པ། ཡང་བསྐྱར་ཟློས་སྒོ་ནས་སྣོན་པ། ཨ་ནི་སྟབས་བདེ་པོ་བྱས་ནས་བརྩིས་པ་འདི་ག་ལ་སྒྱུར་རྩིས་ཟེར་གྱི་ཡོད་ཟེར་ནས་འདི་ཚིགས་བཅད་ནང་འགྲེལ་བཤད་ཞིག་བརྒྱབ་འདུག་ཨ། ད་འདི་འོག་དེ་དཔེར་ན་ཟེར་བྲིས་ཤག་ད་སྟབས་བདེ་སྒང་ནས་རྩིས་ག་འདྲ་རྒྱག་འདུག་ལྟ་གིན་ད། དང་པོ་དེ་གཟིགས་དང་། ལི་ལྔ་འདུག་ཨ། སྡེར་མ་གཅིག་ནང་ལི་ལྔ་འདུག་སྡེར་མ་གཉིས་པ་ནང་ལ་ལི་ལྔ་འདུག་ལྔ་ཡི་ཁར་ལྔ་བསྡོམས་པ་ཡིན་ན། སྡེར་མ་གསུམ་པའི་ནང་ལ་ཡ་གྲངས་ཀ་བརྒྱབ་དང་ག་ཚོད་ཆགས་ཀྱི་རེད། 10་ཆགས་ཀྱི་འདུག་ཨ། བྱས་ཙང་། འདིའི་འོག་འདི་ལ་ཡ། ལྔའི་ཁར་ལྔ་བསྡོམས། 10་བྲིས་འདུག་ཨ། འདི་ཡི་སྒྱུར་རྩིས་ལམ་ནས་ག་འདྲས་བྲིས་དགོས་རེད། ལྔ་བསྒྱུར་གཉིས། ག་རེ་དང་ག་ཚོད་དང་མཚུངས་པ་རེད། 10་དང་མཚུངས་པ་རེད་བ། ལྔ་བྱས་པ་འདི་འདྲའི་གཉིས་ཀྱིས་10་ཡིན་བྲིས་འདུག་ཨ། ད་དཔེ་གཉིས་པ་འདི་གཟིགས་དང་། དཔེ་གཉིས་པ་འདི་ན་ཡ་སྡེར་མ་དང་པོའི་ནང་ལ་ཤིང་ཏོག་གྲངས་ཀ་བརྒྱབ་དང་ག་ཚོད་འདུག་དྲུག་འདུག་ཨ། སྡེར་མ་གཉིས་པའི་ནང་ལའི་དྲུག་འདུག་སྡེར་མ་གསུམ་པའི་ནང་ལའི་དྲུག་འདུག་ད་ང་ཚོ་དྲུག་བྱས་པ་དེ་འདྲ་གསུམ་བསྡོམས་དགོས་ཀྱི་ཡོད་རེད་ད། བྱས་ཙང་མ་གི་འོག་དེ་ཨང་ཀི་ག་འདྲ་བྲིས་འདུག་དྲུག་བསྡོམས་དྲུག་བསྡོམས་དྲུག་ག་རེ་དང་མཚུངས་པ་རེད། 18་དང་མཚུངས་པ་རེད་བ། ད་སྒྱུར་རྩིས་ལམ་ནས་ག་འདྲས་བྲིས་དགོས་རེད། དྲུག་བྱས་པ་དེ་འདྲས་གསུམ། དྲུག་བསྒྱུར་གསུམ། ག་ཚོད་དང་མཚུངས་པ་རེད། 18་དང་མཚུངས་པ་རེད། བྱས་ཙང་དྲུག་གསུམ་གྱིས་18་། འདུག་སེ་སྟོན་དགོས་རེད། དེའི་རྗེས་ལ་ངག་ཐོག་ནས་རྩིས་བྲིས་འདུག་བ། ད་ངག་ཐོག་ནས་རྩིས་ཟེར་དུས་ག་ཁྱེད་རང་མགུར་མདའ་ཤེས་ཀྱི་ཡོད་ཙང་ནི་ངག་ཐོག་ནས་རྩིས་ཤེས་ཀྱི་རེད། དྲི་བ་དང་པོ། དེ་བྱིའུ་དེ་ཚན་པ་རེ་རེ་ནང་བྱིའུ་ག་ཚོད་འདུག་གཉིས་གཉིས་གཉིས་འདུག་བ། སྒྱུར་རྩིས་ལམ་ནས་ག་འདྲས་བྲིས་དགོས་རེད། གཉིས་བསྒྱུར་གསུམ། གཉིས་བྱས་པ་དེ་འདྲས་གསུམ་གྱིས་ག་ཚོད་རེད། གཉིས་གསུམ་དྲུག་གཉིས་པ་དེ་གཟིགས་ཨ། གཉིས་པ་དེ་ལ་ཡ། ཚན་པ་ག་ཚོད་འདུག་སྡེ་ཚན་འདྲ་བོ་ཞིག་ག་ཚོད་འདུག་གཅིག་གཉིས་གསུམ་བཞི་འདུག་སྡེ་ཚན་རེ་རེ་ནང་ལ་ག་ཚོད་འདུག་གསུམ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 ་འདུག་བ། བྱས་ན། གསུམ་བྱས་པ་དེ་འདྲ་བཞི་བསྡོམས་དགོས་འདུག་བ། ད་སྒྱུར་རྩིས་ལམ་ནས་གསུམ་བྱས་པ་དེ་འདྲས་བཞི་བསྒྱུར་བ་ཡིན་ན་བསྒྱུར་ཐོབ་ག་ཚོད་རེད། ཁྱེད་རང་གིས་མགུར་མདའ་ཤེས་ཀྱི་ཡོད་ཙང་བཞི་གསུམ་ག་ཚོད་རེད། 12་རེད་བ། དེ་བྲིས་ཡས་རེད། དེ་ནང་བཞིན་གསུམ་པ་དེར་གཟིགས་དང་། ཚན་པ་གཅིག་གཉིས་གསུམ་འདུག་ཚན་པ་རེ་རེ་ནང་ལ་བཞི་བཞི་བཞི་འདུག་ཨ་ནི་བཞི་གསུམ་གྱིས་ག་ཚོད་རེད། མགུར་མདའ་སྐྱོར་ན་ལམ་སང་ལན་བྲིས་ན། ད་བཞི་པ་དེ་གཟིགས་དང་། སྡེ་ཚན་གཉིས་འདུག་སྡེ་ཚན་རེ་རེ་ནང་ལ་ཡ། བྱིའུ་ག་ཚོད་འདུག་གཅིག་གཉིས་གསུམ་བཞི་འདུག་བ། བཞི། བཞི་ཁར་བཞི་བསྡོམས་འདུག་བཞི་གཉིས་བསྡོམས་འདུག་བ། སྒྱུར་རྩིས་ལམ་ནས་བཞི་བསྒྱུར་གཉིས། བཞི་བྱས་པ་གཉིས་ཀྱིས་ག་ཚོད་རེད། མགུར་མདའ་སྐྱོར་བྲིས། མཐའ་མ་དེ་གཟིགས་དང་། ལྔ་པ་དེ་ལ་ཡ། འབུ་གྲོག་མ་སྡེ་ཚན་གཅིག་ནང་ལ་ལྔ་འདུག་སྡེ་ཚན་གཉིས་པ་ནང་ལ་ལྔ་འདུག་སྡེ་ཚན་གསུམ་པ་དེ་ལ་ལྔ་འདུག་གང་ལྟར་ང་ཚོས་ལྔ་བྱས་པ་དེ་འདྲ་གསུམ་བསྡོམས་ཀྱི་འདུག་བ། སྒྱུར་རྩིས་ལམ་ནས་ལྔ་བྱས་པ་གསུམ་བསྒྱུར་བཞག་ན་གཅིག་པ་རེད་བ། བྱས་ཙང་ལྔ་ལྔ་གསུམ་གྱི་ག་ཚོད་རེད། དགུ་མདའ་སྐྱོར་ནས་མར་བྲིས་ན་ཨ། བཞི་ཚེག་གསུམ། གནས་གཅིག་གྲངས་ཀྱི་གནས་མང་གྲངས་ལ་བསྒྱུར་བ། ད་དེ་ང་ཚོ་དཔེ་མཚོན་ཞིག་སྟོན་གྱི་ཡིན་ད། དེ་གཟིགས་རོགས་གནང་ཨ། ད་གྲངས་ག་རེ་དང་ག་རེ་བསྒྱུར་དགོས་འདུག་ལབ་པ་ཡིན་ན། 4713་ལ་ལྔ་ཡིས་བསྒྱུར་དགོས་འདུག་བ། ད་བསྒྱུར་ཐབས་འཚོལ་སྟངས་ཅིག་གཟིགས་ཨ། ད་དེ་གཟིགས་ཨ། ང་ཚོའི་གྲངས་དེ་ག་རེ་ཡིན་པ། 4713། ད་ངས་ཤོག་གུ་མང་པོ་ཞིག་བཀྲམ་འདུག་ཨ། ཤོག་གུ་ད་འདི་གས་ལ་ཡ་མཚོན་དོན་ལོགས་ཀ་ལོགས་ཀ་ཡོད་རེད། གཟིགས་ཨ། དེ་ལ། འདི་གྲས་ལ་ཡོད་པ་འདི་གས་ཚང་མ་ལོ་གཅིག་ཅན་མཚོན་གྱི་ཡོད་རེད། ངས་གཅིག་ཅན་གསུམ་བཞག་འདུག་ཨ། འདི་གྲས་ལ་ཡོད་པ་ཚང་མ་ལོ་10་ཅན་མཚོན་གྱི་ཡོད། འདི་10་ཅན་གཅིག་མཚོན་གྱི་ཡོད་རེད། འདི་གྲས་ལ་འདི་གས་ཚང་མ་ལོ་100་ཅན་མཚོན་གྱི་ཡོད། 100་ཅན་དེ་ལ་ག་ཚོད་བཞག་འདུག 100་ཅན་བདུན་བཞག་འདུག་ཨ། འདི་གྲས་ལ་ཡོད་པ་ཚང་མ་ལོ་1000་ཅན་1000་ཅན་མཚོན་གྱི་ཡོད། ད་བྱེད་དུས་གྲས་དང་པོ་དེ་གཟིགས་ཨ། 4000། བཞི་འདུག་ཨ། 4000། དེ་ལ་བདུན་འདུག་ཨ། 700། 10་ཅན་གཅིག་འདུག་ཨ། གཅིག་ཅན་གསུམ་འདུག་ཨ། 13་རེད་བ། 4713། འདི་གྲངས་འདི་4713་རེད། ད་ང་ཚོས་སྒྱུར་རྩིས་སྐབས་ལ་4713་བྱས་པ་དེ་འདྲས་ལྔ་ལ་ཡ་ག་ཚོད་ཡིན་མིན་འཚོལ་དགོས་རེད་བ། བྱས་ཙང་4713་བྱས་པ་གཅིག 4713་བྱས་པ་གཉིས། 4713་བྱས་པ་གསུམ། 4713་བྱས་པ་བཞི། 4713་བྱས་པ་ལྔ། བྱས་ཙང་4713་ལ་ནས་13་བྱས་པ་དེ་འདྲས་ལྔ་ལ་ག་ཚོད་ཡིན་མིན་བསྒྱུར་ཐབས་འཚོལ་དགོས་རེད་བ། བྱས་ཙང་ང་ཚོ་བང་རིམ་བྱས་ནས་ག་ཚོད་དང་པོ་གཅིག་ཅན་ལ་གཟིགས་ཨ། གཅིག་ཅན་གསུམ། གཅིག་ཅན། ཡན་གྱི་གསུམ། གསུམ་གཅིག་གསུམ་གཉིས་གསུམ་གསུམ་གསུམ་བཞི་གསུམ་ལྔ་ལ་ག་ཚོད་རེད། གསུམ་ལྔ་ལ་15་རེད་བ། གསུམ་ལྔ་ལ་15་ཡིན་པའི་སྐབས་ལ་15འི་ནང་ལ་10་ཅན་གཅིག་ཡོད་རེད་བ། 10་ཅན་གཅིག 10་ཅན་གཅིག་དེ། 10་ཅན་གཅིག་དང་ཨ་ནི། གཅིག་ཅན་10་དང་10་ཅན་གཅིག་བརྗེ་པོ་ལོག་ཡིན་ད། ངས་10་ཅན་གཅིག་དེ་བཞག་སོང་ཨ། ཨ་ནི་གཅིག་ཅན་10་ཅིག་ཕར་ལེན། ད་དེ་ལ་ཡ་གཅིག་ཅན་ག་ཚོད་ཡོད་རེད། གཅིག་ཅན་ལྔ་ལྷག་ཡོད་རེད་བ། ལྔ། གཅིག་ཅན་ལྔ། ད་ང་ཚོ་10་ཅན་བསྒྱུར་གྱི་ཡིན་ད། 10་ཅན་བསྒྱུར་བའི་སྐབས་ལ་10་ཅན་ག་ཚོད་འདུག 10་ཅན་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་ཨ། ང་ཚོ་བཅུ་གནས་ལ་དྲུག་བྱུང་བ་རེད། ད་ང་ཚོ་100་ཅན་བསྒྱུར་གྱི་ཡིན་ད། 100་ཅན་བསྒྱུར་བའི་སྐབས་ལ་ཡ། དེ་ལ་ཡ། བརྒྱ་བྱས་པ་བདུན། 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 བདུན་དེ་འདྲའི་ལྔ་ཡོད་བ། དེ་གའི་ཆ་ཚང་བསྒྱུར་བ་ཡིན་ན་བདུན་ལྔ་ཡི་ག་ཚོད་རེད། བདུན་གཉིས་ཀྱི་14། བདུན་གསུམ་21། བདུན་བཞི་28། བདུན་ལྔ་35། ང་ཚོ་དགུ་མདའ་ཤེས་ཀྱི་ཡོད་བ། ད་35འི་ནང་ལོགས་ལ། ར། བརྒྱ་ཅན་35འི་ནང་ལ་ཡ། བརྒྱ་ཅན་10་10་བྱས་པ་དེ་འདྲ་ག་ཚོད་ཡོད་རེད། བརྒྱ་ཅན་10་10་བྱས་པ་དེ་འདྲ་གསུམ་ཡོད་རེད་བ། བརྒྱ་ཅན་རེ་རེ་ལ་ཡ་1000་ཆགས་རེད་བ། བརྒྱ་ཅན་གསུམ་ལ་ཡ་3000་ཆགས་རེད་བ། བྱས་ཙང་ང་ཚོ་བརྒྱ་ཅན་གསུམ་དེ་ཕར་བཞག་སྟོང་ཅན་གསུམ་དེ་ཚུར་ལེན་གྱི་ཡིན་ད། དེ་བརྗེ་པོ་ལོག་གི་ཡིན་ད། དེ་གཟིགས་ཨ། སྟོང་ཅན་གཅིག་སྟོང་ཅན་གཉིས། སྟོང་ཅན་གསུམ། སྟོང་ཅན་གསུམ་ནང་ལ་བརྒྱ་ཅན་དེ་འདྲས་ག་ཚོད་བྱུང་བ་རེད། བརྒྱ་ཅན་10། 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 3000་ཏག་ཏག་སླེབས་འདུག་ཨ། ད་དེ་ནས་ང་ཚོ་ལ་ཡ་བརྒྱ་ཅན་ག་ཚོད་ལྷག་ཡོད་རེད། 35་ནས་30་ཐམ་པ་ཕར་འཐེན་ན། བརྒྱ་ཅན་ལྔ་ལྷག་ཡོད་རེད་བ། བྱས་ཙང་ང་ཚོ་སྟོང་ཅན་གསུམ་དེ་སྟོང་གི་གྲས། སྟོང་གནས་ལ་བཞག་དགོས་རེད། སྟོང་གནས་ལ་ཡར་ཕར་སྒྲིག་དགོས་ཀྱི་ཡོད་རེད། ད་ང་ཚོས་སྟོང་ཅན་བསྒྱུར་གྱི་ཡིན་ད། སྟོང་ཅན་བསྒྱུར་བའི་སྐབས་ལ་སྟོང་གི་གྲས་དེ་གཟིགས་དང་། དེ་ག་ཚོད་འདུག་སྟོང་ཅན་གཅིག་གཉིས་གསུམ་བཞི་འདུག་ཨ། བཞི་བྱས་པ་དེ་འདྲ་ག་ཚོད་འདུག་གཉིས་གསུམ་བཞི་ལྔ། ང་ཚོ་བསྒྱུར་བའི་སྐབས་ལ་ཡ། བཞི་བྱས་པ་གཅིག་བཞི་བྱས་པ་གཉིས་ཀྱིས་བརྒྱད། བཞི་གསུམ་གྱིས་12། བཞི་བཞི་ཡིས་16། བཞི་ལྔ་ཡིས་20་ཐམ་པ། ང་ཚོ་ལ་ཡ། སྟོང་ཅན་20་ཐམ་པ་བྱུང་། སྟོང་ཅན་20་ཐམ་པ་འདི་ནང་ལ་ཡ། ང་ཚོ་འབྲི་ཡ་ཐབས་ཤེས་བྱེད་ཀྱི་ཡིན་ད། སྟོང་བྱས་པ་དེ་འདྲའི་10་ཡིས་ག་ཚོད་ཆགས་ཀྱི་རེད་གཟིགས་ཨ། 1000། 2000། 3000། 4000། 5000། 6000། 7000། 8000། 9000་སྒང་ལ་ཡ། 1000་ཅིག་བསྣན་པ་ཡིན་ན། ཁྲི་1་ཆགས་ཀྱི་རེད་བ། ང་ཚོ་10000་བྱུང་སོང་ཨ། ད་10000་འདི་གི་མཚོན་དོན་ལ་ཡང་ང་ཚོ་ཤོག་གུ་གཞན་པ་ཞིག་བེད་སྤྱོད་བྱེད་ཀྱི་ཡིན་ད། འདིས་10000་མཚོན་གྱི་ཡོད། བྱས་ཙང་། 10000་འདི་ག་པར་བཞག་དགོས་རེད། འཕྲི་གནས་ལ་བཞག་དགོས་རེད་འདུག་ངས་འཕྲི་གནས་ལ་ཡ་10000་བཞག་པའི་སྐབས་ལ། སྟོང་བྱས་པ་10་འདི་བརྗེ་པོ་ལོག་ད་དེ་ལ་ཡ་སྟོང་བྱས་པ་ག་ཚོད་བཏགས་ཀྱིན་ད། 1000 2000 3000 4000 5000 6000 7000 8000 9000་སྒང་ལ་ཡང་བསྐྱར་སྟོང་གཅིག་བཞག་དུས་ཡང་10000་བྱུང་སོང་ཨ། 10000་ལ་10000་དང་10000་གི་ཤོག་གུ་འདི་དང་སྟོང་ཅན་གྱི་ཤོག་གུ་གཉིས་བརྗེ་པོ་ལོག 10000་དེ་བཞག་སྟོང་ཕར་བཞག་སོང་ཨ། ད་དེ་ཅིའི་སྔོན་ལ་ཡ། 3000་འདི་ཚུར་བསྒྲིལ་ཡོད་པ། ནི་3000་འདི་སྟོང་གནས་དེ་ལ་ཡ་རང་འཇགས་ལྷག་སོང་ཨ། ད་ང་ཚོ་ལྟ་གིན་ད་འགྱུར་ལྡོག་ཁྲི་བྱས་པ་གཉིས་འདུག་ཨ། སྟོང་བྱས་པ་གསུམ་འདུག་བརྒྱ་བྱས་པ་ལྔ་འདུག་ཨ། བཅུ་བྱས་པ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་ཨ་ནི་གཅིག་ཅན་ག་ཚོད་འདུག་གཅིག་ཅན་ལྔ་འདུག་ཨ། བྱས་ཙང་ད་འདི་གའི་ཆ་ཚང་ལོ་འགྱུར་ལྡོག་ཆགས་པ་རེད། འགྱུར་ལྡོག་འདི་ཀློག་གི་ཡིན་ད། 23565། འདི་འགྱུར་ལྡོག་རེད། ད་རྩིས་དཔེ་གཉིས་པ་དེ་ལ་གཟིགས་ཨ། ཨ་ལེ་དང་པོ་ང་ཚོས་གཅིག་གནས་བསྒྱུར་གྱི་ཡིན་ད། དེ་ལ་ཡ་གཅིག་གནས་ཀླད་ཀོར་འདུག་ཨ། ཀླད་ཀོར་དང་བདུན་བསྒྱུར་བ་ཡིན་ན། བདུན་ཀླད་ཀོར་གྱི་ཀླད་ཀོར་རེད་བ། དེ་ལ་ག་འདྲས་བསྒྱུར་སོང་། གཅིག་གནས་ལ་ཀླད་ཀོར་ཡོད་ཙང་ཀླད་ཀོར་དང་བདུན་བསྒྱུར་ནས་ང་ཚོ་ལ་ཡ། འགྱུར་ལྡོག་ཀླད་ཀོར་རག་སོང་། ངས་ཀླད་ཀོར་དེ་དེར་བྲིས་སོང་ཨ། ད་དེའི་རྗེས་ལ་ང་ཚོ་བཅུ་གནས་བསྒྱུར་གྱི་ཡིན་ད། བཅུ་གནས་དེ་ལ་ག་ཚོད་འདུག་60་འདུག་ཨ། བཅུ་གནས་ལ་དྲུག་ཡོད་ན་60་རེད། 60་ཐམ་པ་དེ་འདྲས་བདུན་གྱིས་ག་ཚོད་རེད། 60་ཐམ་པ་བདུན་གྱིས་420། ཁྱེད་རང་གིས་བདུན་གྱི་དགུང་ཟླ་ཅིག་སྐྱོར་ན་ད་བདུན་དྲུག་42་རེད་བ། བདུན་དྲུག་42། 60་ཐམ་པ་བདུན་གྱིས་420། ད་420་ཡིན་པའི་སྐབས་ལ། གཟིགས་ཨ། ང་ཚོས། 20་དེ་བྲིས། 420་ནས་20་དེ་བྲིས། ད་400་བྱས་རེད་བ། 400་དེ་ང་ཚོས་བརྒྱ་ཅན་ལ་ཡར་བྲིས། གཟིགས་ཨ། 60་ཐམ་པ་བདུན་གྱིས་ག་ཚོད་ཆགས་ཀྱི་རེད། 420་ཆགས་ཀྱི་རེད་བ། 420་ཐམ་པ་ངས་དེ་བྲིས་སོང་ཨ། འདི་ནས་400་དེ་ངས་དེ་བྲིས་སོང་ཨ། ད་གཞི་ནས་ང་ཚོས་ཀྱི་བརྒྱ་གནས་བསྒྱུར་གྱི་ཡིན་ད། ད་བརྒྱ་གནས་ལ་ག་ཚོད་འདུག་བརྒྱ་གནས་ལ་ཀླད་ཀོར་འདུག་ཀླད་ཀོར་དང་བདུན་བསྒྱུར་བ་ཡིན་ན་ག་ཚོད་རེད། ངས་དེ་གཅིག་བྲིས་ཀྱི་ཡིན། དོ་སྣང་བྱེད་ཨ། ཀླད་ཀོར་དང་བདུན་བསྒྱུར་ན། ཀླད་ཀོར་བདུན་གྱིས་ཀླད་ཀོར་རང་རེད་བ། ད་ཀླད་ཀོར་ཡིན་ན་འདིའི་ཁ་ལ་ཡ་ད་ཅི་400་ཐམ་400་བྲིས་ཡོད་བ། བྲིས་པ་དེ་སྡོམ་དགོས་ཀྱི་རེད། ང་ཚོ་ག་ཚོད་བྲིས་པ་རེད། 400་བྲིས་ཡིན་པ། 400་བྲིས་ཙང་ད་འདི་བསྡོམས་ན་ག་ཚོད་ཆགས་སོང་། བདུན་ཀླད་ཀོར་གྱི་ཀླད་ཀོར་འདིའི་ཁ་ལ་400་བསྡོམས་པ་ཡིན་ན་400་རང་འཇགས་རེད་འདུག་ཨ། བྱས་ཙང་ང་ཚོས་བརྒྱ་གནས་ཁ་ཐུག་དེ་ལ་ཡ་ག་རེ་བྲིས་ཀྱི་རེད། 400་བྲིས་ཀྱི་རེད། ད་དེ་ནས་བརྒྱ་གནས་བསྒྱུར་ཚར་རེད། ད་ང་ཚོ་སྟོང་གནས་ལ་གཟིགས་དང་། སྟོང་གནས་བསྒྱུར་གྱི་ཡིན་ད། སྟོང་གནས་ལ་ག་ཚོད་འདུག་བཞི་འདུག་ཨ། བཞི་དེ་དང་བདུན་དེ་བསྒྱུར་བའི་སྐབས་ལ་ཡ་བཞི། སྟོང་གནས་ལ་བཞི་ཡོད་ན་བཞི་དེ་གི་གནས་ཐོབ་ག་རེ་ཆགས་ཀྱི་རེད། 4000་ཆགས་ཀྱི་རེད་བ། བཞི་དེ་གི་གནས་ཐོབ་4000་དེ་ངས་བྲིས་ཡིན་ད། བཞི་དེ་གི་གནས་ཐོབ་4000་རེད་ད། 4000་བྱས་པ་དེ་འདྲས་བདུན། 4000་བྱས་པ་དེ་འདྲས་བདུན་ལ་ཡ་ག་ཚོད་རེད། ཁྱེད་རང་གིས་བདུན་དང་བཞི་དགུ་ཟླ་སྐྱོར་དང་། བདུན་བཞི་28་རེད་བ། བདུན་བཞི་28། ཀླད་ཀོར་གསུམ་འདུག་ཨ། བྱེད་དུས། ཀླད་ཀོར་གསུམ་དེ་དེར་བྲིས་པ་ཡིན་ན། དོན་དག་ག་རེ་ཟེར་བ་རེད། 4000་བྱས་པ་དེ་འདྲས་བདུན་གྱིས་28000་ཟེར་བ་རེད། ཁྱེད་རང་འགྱུར་ཐོབ་དེ་དེར་བྲིས་ན། 28000་ལ། 28000་དེ་བྲིས་སོང་ཨ། ད་ང་ཚོ་གཅིག་གནས་བཅུ་གནས་བརྒྱ་གནས་ཚང་མ་བསྒྱུར་ཚར། ད་བསྒྱུར་ཚར་བའི་རྗེས་ལ་ང་ཚོ་བསྡོམས་ཐོབ་འཚོལ་དགོས་ཀྱི་རེད། བསྡོམས་ཐོབ་འཚོལ་བའི་སྐབས་ལ་ང་ཚོ་ག་རེ་བྱེད་དགོས་རེད། དེ་ཡོད་པའི་གྲངས་ཚང་མ་ཕར་བསྒྱུར་ན་བསྡོམས་ན་ད། ཀླད་ཀོར་བྱས། གཉིས། བཞི། བརྒྱད། གཉིས། བྱས་ཙང་། 4160་ཐམ་པ། བསྒྱུར་བདུན་གྱི་བསྒྱུར་ཐོབ་ག་རེ་ཆགས་སོང་། 28420་ཆགས་སོང་། བྱས་ཙང་། དེ་ལ་ཡ་ཐུགས་སྣང་ཡག་པོ་ཞིག་གནང་ཨ། གཤམ་དུ་རྩིས་དཔེ་གཉིས་སྤྲད་འདུག་ཨ། རྩིས་དཔེ་གཉིས་ང་ཚོ་མཉམ་དུ་སྦྱང་གི་ཡིན་ད། གཟིགས་ཨ། རྩིས་དཔེ་དེ་ལས་རྩིས་དཔེ་དང་པོ་དེ་ལ་ག་རེ་འདུག 20413་ལ་ བཞི་ཡིས་བསྒྱུར་དགོས་འདུག་ཨ། བྱས་ཙང་ཁྱེད་རང་གིས་ཨ་ལས་དང་པོ་གྲངས་ཀ་འདི་གའི་ཚང་མ་ལོ་གནས་ན་མ་ནོར་བ་བྱས་ནས་བྲིས་ཐུབ་པ་བྱེད་ཨ། ཨ་ལས་ཡ་གཟིགས་ཨ། རྩིས་པའི་དང་པོ་དེ། གྲངས་ག་རེ་དང་ག་རེ་བསྒྱུར་དགོས་འདུག་2000413་བསྒྱུར་དགོས་འདུག་ཨ། དེ་ལ་ཡ་གྲངས་ག་ཚོད་བསྒྱུར་དགོས་འདུག་གྲངས་བཞི་ཡིས་བསྒྱུར་དགོས་འདུག་ཨ། བྲིས་སྟངས་འདུག་སེ་བྲིས་ན། དེ་ནས་ཁྱེད་རང་གིས་གཅིག་འདྲེས་བསྒྱུར་ན་ད། བཞི་གསུམ། 12། དགུང་ཟླ་སྐྱོ་གི་སྐྱོ་གི། བཞི་གསུམ་12། 12་ཡིན་པ། 12་ནས་གཉིས་ངས་དེ་བྲིས་སོང་ང་། ད་གཅིག་དེ་ཡར་བྲིས་ན་ད། གཅིག་དེ་ག་པར་བྲིས་དགོས་རེད། གནས་གཞན་པ་དེ་ལ། གཅིག་དེ་དེ་བྲིས་སོང་ང་། ད་དེ་ནས་10་ནས་བསྒྱུར་ཨ། བཞི་གཅིག་གིས་བཞི། བཞི་ཁ་ལ་ཡ་གཅིག་བསྡོམས་ག་ཚོད་བྱུང་སོང་། ལྔ། བཞི་གཅིག་གིས་བཞི་ཁ་ལ་ཡ། དེ་གཅིག་དེ་བསྡོམས་པ་ཡིན་ན་ལྔ་བྱུང་སོང་ཨ། ད་འབྲི་ཡ་གས་ལྷག་མ་སོང་། ད་ཁྱེད་རང་གིས་བརྒྱ་ནས་བསྒྱུར་ཨ། བཞི་དང་བཞི་བསྒྱུར་ད། དགུང་ཟླ་སྐྱོར། བཞི་བཞི་16་ཡིན་པ། བཞི་བཞི་16། བཞི་བཞི་16། 16་ཡིན་པའི་སྐབས་དེ། དྲུག་འདི། དེ་བཤུས་ན། འདི་གཅིག་ཅིག་འདུག་ཨ། འདི་ཕར་བྲིས་ན་ད། ག་པར་བྲིས་དགོས་འདུག་སྟོང་གནས་ལ་བྲིས་དགོས་འདུག་བཞི་བཞི་16་བྱས་དྲུག་དེ་བྲིས་སོང་ཨ། གཅིག་དེ་བྲིས་སོང་ཨ། ད་དེ་ནས་ཁྱེད་རང་གིས་སྟོང་གནས་བསྒྱུར་ཨ། སྟོང་གནས་ལ་ག་ཚོད་འདུག་ཀླད་ཀོར་འདུག་ཀླད་ཀོར་དང་བཞི་བསྒྱུར་བ་ཡིན་ན་བཞི་ཀླད་ཀོར་གྱི་ཀླད་ཀོར་རང་རེད་བ། དེའི་ཁ་ལ་ཡ་ཨ་ནི་ཀླད་ཀོར་ཁ་ལ་ཡ་གཅིག་བསྡོམས་ན་ག་ཚོད་རེད། གཅིག་རང་རེད་བ། འབྲི་དགོས་ཡ་བྱུང་མ་སོང་ཨ། ད་གཞི་ནས་ཁྲི་གནས་བསྒྱུར་ཨ། ཁྲི་གནས་ལ་ག་ཚོད་འདུག་གཉིས་འདུག་དེ་ལ་ཡ་བཞི། བཞི་གཉིས་ཀྱིས་ག་ཚོད་རེད། བརྒྱད་རེད་བ། བཞི་གཉིས་བརྒྱད། བརྒྱད་རང་བྲིས་ན། ད་མཐའ་མ་དེ་ཁྱེད་རང་ལ་ཡ་བསྒྱུར་ཐབས་ག་ཚོད་རག་སོང་། 81652། ད་འདི་བསྒྱུར་ཐབས་ཆགས་པ་རེད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། ད་ང་ཚོ་འདིའི་འོག་དེ་ལ་ཡ་ཡིག་ཐོག་དྲི་བའི་གི་རྩིས་དཔེ་ཁག་གཉིས་ཤིག་འདུག་ང་ཚོ་མཉམ་དུ་ཀློག་ཨ་ནི་དོ་སྣང་བྱས་གནང་གི་ཡིན་ད། དྲི་བ་དང་པོ། མེ་ཏོག་གི་ཕྲེང་བ་གཅིག་བཟོ་བར་མེ་ཏོག་52་དགོས་ཀྱི་ཡོད་ན། མེ་ཏོག་གི་ཕྲེང་བ་བདུན་བཟོ་བར་མེ་ཏོག་ག་ཚོད་དགོས་སམ། ད་དྲི་བ་འདི་ལ་ཡ་ལན་འདེབས་ག་འདྲས་བྱེད་དོ་གཟིགས་ཨ། ལན། མེ་ཏོག་གི་ཕྲེང་བ་གཅིག་བཟོ་བར་མེ་ཏོག་52། མེ་ཏོག་གི་ཕྲེང་བ་བདུན་བཟོ་བར་མེ་ཏོག་52་བསྒྱུར་བདུན། དེབ་ནི་ཚུར་ཕྱོགས་དེ་ལ་ཡ་རྩིས་ཤིག་བརྒྱབ་འདུག་ཨ། 52་བསྒྱུར་བདུན། ཁྱེད་རང་བདུན་གྱི་དགུ་ཟླ་ཤེས་ཀྱི་ཡོད་བ། བྱས་ཙང་བདུན་གྱི་དགུ་ཟླ་སྐྱོ་གི་སྐྱོ་གི་ཁྱེད་རང་བསྒྱུར་ཐབས་དེ་འཚོལ་ན་ད། མཐའ་མ་ལན་དེ་ག་འདྲས་བྲིས་དགོས་རེད། དེར་བརྟེན་མེ་ཏོག་364་དགོས། ད་དྲི་བ་གཉིས་པ་ཡིན་ད། ཡི་ཙི་དགུ་བྱས་པའི་སྒམ་ཆུང་བརྒྱད་ནང་ཡི་ཙི་ག་ཚོད་འདུག་གམ། ལན་ལ་ཡ་ག་འདྲས་བྲིས་དགོས་རེད། སྒམ་ཆུང་གཅིག་ནང་ཡི་ཙི་དགུ་ཡོད་ཟེར་ནས་དགུ་དེ་བྲིས། དེ་ལྟ་བུའི་སྒམ་ཆུང་བརྒྱད་ནང་ཡི་ཙི་ཨ་ནི་ཁྱེད་རང་བསྒྱུར་རྩིས་རྒྱག་དགོས་འདུག་ཨ། དགུ་ཡི་དགུ་ཟླ་སྐྱོ་ནའི་རེད། བརྒྱད་ཡི་དགུ་ཟླ་སྐྱོ་ནའི་རེད། ཁྱེད་རང་གིས་དགུ་ཟླ་སྐྱོ་ན། དེ་ལྟ་བུའི་སྒམ་ཆུང་བརྒྱད་ཡི་ནང་དགུ་བསྒྱུར་བརྒྱད། དགུ་བརྒྱད་72་ཁྱེད་རང་ཤེས་ཀྱི་ཡོད་བ། དེར་བརྟེན་ཡི་ཙི་72་འདུག་ད་འདི་གི་དྲི་བ་འདི་གི་དོན་དག་ག་རེ་ཟེར་དགོས་རེད། ཁྱེད་རང་དེ་སྒམ་ཆུང་གི་པར་སྤྲད་འདུག་ཨ། སྒམ་ཆུང་གཅིག་ནང་ལ་ཡ་ཡི་ཙི་དགུ་འདུག་ཁྱེད་རང་གྲངས་ཀ་བརྒྱབ་དང་དགུ་ཏག་ཏག་འདུག་ད་དགུ་བྱས་པ་དེ་འདྲས་བརྒྱད་ལ་ཡ་ཨ་ནི་ཡི་ཙི་ག་ཚོད་ཡོད་རེད། དྲི་བ་འདིར་པར་ལ་གཟིགས་དང་། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། བཞི་ཚེག་བཞི། བསྒྱུར་རྩིས་ཀྱི་ཁྱད་ཆོས་ཞིག་འདུག་ཨ། དེ་ལ་ཡང་ཡིག་ཕྲེང་ཁ་ཤས་ཤིག་བྲིས་འདུག་ང་ཚོ་ཀློག་གི་ཡིན་ད། ཨ་ལས། དང་པོ་དེ་ཀློག་གི་ཡིན་ད། བསྒྱུར་བྱ་སྒྱུར་བྱེད་སྒོ་འབྱེད་ཀྱང་། བསྒྱུར་སྟོབས་ཉིད་ལ་ཁྱད་པར་མེད། དེའི་དོན་དག་ག་རེ་ཟེར་དགོས་རེད། དེ་གཅིག་གཟིགས་ཨ། ད་དེ་གཟིགས་ཨ། དེ་ལ་ཡ། གཅིག་གཉིས་གསུམ་བཞི་ལྔ་བླུགས་འདུག་ཨ། ཕྲད་ཀྱི་རུ་དེ་ལ་ལྔ་འདུག་ད་རུ་གཉིས་པ་དེ་གཟིགས་ཨ། གཅིག་གཉིས་གསུམ་བཞི་ལྔ། དེ་ལ་ལྔ་འདུག་ད་བྱས་ན་ལྔ་བྱས་པ་དེ་འདྲ་ག་ཚོད་འདུག་ལྔ་བྱས་པ་གཉིས་འདུག་ཨ། ལྔ་བྱས་པ་གཉིས་ཀྱི་ག་ཚོད་རེད། ལྔ་གཉིས་ཀྱི་10་ཡིན་པ། གྲངས་རྒྱག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། ལྔ་གཉིས་ཀྱི་10། ད་འདིའི་ཁྱད་ཆོས་དེ་ག་འདྲ་འགྲེལ་བཤད་རྒྱག་གི་ཡོད་རེད། དེ་གཟིགས་ཨ། ངས་འདི་ག་འདྲ་བཞག་གི་འདུག་ད་རུ་རེ་ལ་ག་ཚོད་འདུག་རུ་རེ་ལ་ཡ་གཅིག་གཉིས། གཉིས་འདུག་རུ་གཅིག་ལ་ཡ་གཉིས་འདུག་གཉིས་བྱས་པ་དེ་ནི་ག་ཚོད་འདུག་གཉིས་བྱས་པ་གཅིག་གཉིས་གསུམ་བཞི་ལྔ། གཉིས་བྱས་པ་ལྔ་འདུག་ཨ། གཉིས་བྱས་པ་ལྔ་ལ་ཡ་ག་ཚོད་ཡོད་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། གཉིས་བྱས་པ་ལྔ་ལས་10་འདུག་ལྔ་བྱས་པ་གཉིས་ལས་10་འདུག་བྱེད་དུས་བསྒྱུར་ཐོབ་བསྒྱུར་རྩིས་སྐབས་ལ་ཡ། ཨ་ནི་གནས་ག་འདྲས་འགྱུར་བ་བཏང་པ་ཡིན་ནའི་བསྒྱུར་ཐོབ་དེ་རང་འཇགས་བསྡད་ཀྱི་ཡོད་རེད། དེ་བསྒྱུར་རྩིས་ཀྱི་ཁྱད་ཆོས་རེད། ད་འདི་རྗེས་ཀྱི་ཡིག་ཕྲེང་འདི་ཀློག་གི་ཡིན་ད། གྲངས་ཤིག་ཀླད་ཀོར་དང་བསྒྱུར་ན། བསྒྱུར་ཐོབ་ཀླད་ཀོར་ཁོ་ན་འབྱུང་། ད་དེ་ངས་སྣོད་ག་ཚོད་བཞག་འདུག་སྣོད་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། གྲངས་བརྒྱད་རེད་འདུག་ཨ། སྣོད་ཆ་ཚང་ལོ་སྟོང་པ་རེད་འདུག་ཨ། བྱས་ཙང་སྟོང་པ་བརྒྱད་གྲལ་ལ་བཞག་ཡོད། བརྒྱད་བྱེད་པ་དེ་འདྲས་སྟོང་པ་བསྒྱུར་བ་ཡིན་ན། ཨ་ནི་བསྒྱུར་ཐོབ་ལ་ཀླད་ཀོར་རེད་བ། གང་ལྟར་ང་ལ་གལ་ཀུ་ཞིག་མི་འདུག་ཨ། སྟོང་པ་རེད་འདུག་ཨ། སྟོང་པ་བརྒྱད་ལ་སྟོང་པ་རང་། དེ་ནང་བཞིན། སྟོང་པ་བཞི་ལ་སྟོང་པ་རང་རེད། ཀླད་ཀོར་བཞི་བསྒྱུར་བའི་བསྒྱུར་ཐོབ་ལ་ཀླད་ཀོར། ཀླད་ཀོར་དང་བརྒྱད་བསྒྱུར་བའི་བསྒྱུར་ཐོབ་ལ་ཀླད་ཀོར། ཡང་ཀླད་ཀོར་དང་བརྒྱད་བསྒྱུར་བའི་བསྒྱུར་ཐོབ་ལ་ཀླད་ཀོར། གང་ལྟར་གྲངས་གང་འདྲ་ཞིག་ཡིན་རུང་ཀླད་ཀོར་དང་མཉམ་དུ་བསྒྱུར་ན་བསྒྱུར་ཐོབ་ལ་ག་དུས་ཡིན་ནས་ཀླད་ཀོར་རག་གི་ཡོད་ཟེར་བ་རེད། འདི་འོག་ཏུ་གཟིགས་ཨ། གཅིག་དང་གྲངས་ཤིག་བསྒྱུར་བ་ན། བསྒྱུར་ཐོབ་གྲངས་ཀ་རང་ཉིད་ཐོབ་བྲིས་འདུག་ཨ། འདིའི་འགྲེལ་བཤད་ག་རེ་ཟེར་བ་རེད་གཟིགས་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་ཨ། ང་ལ་ཡ་བདུན་བྱས་པ་ག་ཚོད་འདུག་བདུན་བྱས་པ་གཅིག་འདུག་ཨ། བདུན་བྱས་པ་གཅིག་ལ་ག་ཚོད་རེད། བདུན་རང་རེད་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བདུན་བྱས་པ་གཅིག་ལ་བདུན་རང་རེད་བ། ད་ཡང་། གལ་ཏེ་འདི་བརྗེ་པོ་ལོག་པ་ཡིན་ན། གཅིག་བྱས་པ་ག་ཚོད་འདུག་གཅིག་བྱས་པ་བདུན་འདུག་བ། གཅིག་གཅིག་བྱས་པ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། གཅིག་བྱས་པ་བདུན་ལས་བདུན་རང་རེད་འདུག་བ། བདུན་བྱས་པ་གཅིག་ལས་བདུན་རང་རེད་འདུག་བ། གང་ལྟར། སྒྱུར་རྩིས་སྐབས་ལ། གྲངས་ཤིག་དང་གཅིག་བསྒྱུར་ན་ག་དུས་ཡིན་ནས་གྲངས་རང་འཇགས་རག་གི་ཡོད་རེད། འདི་སྒྱུར་རྩིས་ཀྱི་ཁྱད་ཆོས་གཅིག་རེད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་པས་བསྟན་པ་ནང་བཞིན་གནང་ཤོག་ཨ། གཞི་ཚག་ལྔ། གནས་གཉིས་གྲངས་ཀྱི་གནས་མང་གྲངས་ལ་བསྒྱུར་བ་བྲིས་འདུག་ཨ། དེ་འོག་དེ་ལ་ག་བྲིས་འདུག་གཞུང་ཁྲིད་རྩིས་ཕྲེང་ཐོག་ནས་རྩི་སྟངས་དེ་གཟིགས་ཤོག་ཨ། ད་རྩིས་དཔེ་འདི་ལ་གཟིགས་ཨ། ང་ཚོ་སྟབས་བདེའི་ལམ་ནས་ནི་སྒྱུར་རྩིས་རྒྱག་གི་ཡིན་ད། 4135་ལ། 42་ཀྱིས་བསྒྱུར་ཟེར་དུས་ག་ནས་བསྒྱུར་བྱའི་གྲངས་འདི་གྲངས་གནས་གཉིས་ཅན་རེད་འདུག་ཨ། གྲངས་གནས་གཉིས་ཅན་ཡིན་པའི་སྐབས་ལ་ང་ཚོས་ཨ་ལས་གཟབ་གཟབ་ཅན་གཟིགས་ཨ། དང་པོ་ང་ཚོས་ག་རེ་བསྒྱུར་གྱི་རེད། གྲངས་གནས་གཉིས་ཅན་ནས། གཅིག་གནས་ལ་ཡོད་པའི་གྲངས་དེ་བསྒྱུར་གྱི་རེད། གཅིག་གནས་ལ་ད་ལྟ་གཉིས་འདུག་བ། གཉིས་དེ་4135་ལ་བསྒྱུར་གྱི་རེད་ད། དེ་གཟིགས་ཨ། 4135་ལ། གཉིས་བསྒྱུར། གཉིས་བསྒྱུར་བའི་བསྒྱུར་ཐོབ་ག་རེ་ག་རེ་སླེབས་ཀྱི་རེད། ལྔ་གཉིས་10། གཅིག་དེ་བྲིས། གཉིས་གསུམ་གྱིས་དྲུག་དྲུག་དང་གཅིག་བསྡོམས་ན། བདུན། ད་དེ་ནས་གཉིས་དང་ཀླད་ཀོར་བསྒྱུར་ན། ཀླད་ཀོར། དེ་ནས་གཉིས་དང་བཞི་བསྒྱུར། བཞི་གཉིས་བརྒྱད་རོ། ད་ཁྱེད་རང་ལ་བསྒྱུར་ཐོབ་ག་རེ་སོང་། 8170་རག་སོང་ཨ། ཁྱེད་རང་གིས་4135་བྱས་པ་དེ་འདྲའི་གཉིས་ཀྱིས་ག་ཚོད་ཆགས་སོང་། 8170་རག་སོང་ཨ། ད་གཉིས་པ་ག་རེ་བྱེད་དགོས་རེད་ང་ཚོས། གཅིག་གནས་ལ་ཡོད་པའི་གྲངས་དེ་བསྒྱུར་ཚར་སོང་ཨ། ད་ང་ཚོ་བཅུ་གནས་ལ་བཞི་འདུག་བ། བཅུ་གནས་ལ་བཞི་ཡོད་ན་བཞི་དེ་གི་གནས་ཐོབ་ག་རེ་རེད། 40་ཐམ་པ་རེད་བ། ད་40་ཐམ་པས་4135་ལ་བསྒྱུར་དགོས་ཀྱི་རེད། དེ་གཟིགས་ཨ། 4135་ལ་40་ཐམ་པས་བསྒྱུར་གྱི་ཡིན་ད། 40་ཐམ་པས་བསྒྱུར་བའི་སྐབས་ལ། འདི་བཅུ་གནས་ལ་ཡོད་ཙང་། བཅུ་གནས་ཀྱི་བསྒྱུར་ཐོབ་འདི་བཅུ་གནས་ནས་འགོ་ཚུགས་ད། བཞི་ལྔ་20་རེད་བ། བཞི་ལྔ་20། 20་ཡིན་དུས། ཀླད་ཀོར་དེ་བྲིས་སོང་ཨ། ང་གཉིས་འདི། དགོངས་དག་དགོངས་དག་གཉིས་འདི་དེ་བྲིས་སོང་ཨ། བཞི་ལྔ་20། ད་ང་དེ་ལ་ཨང་ཀི་བྲིས་མི་འདུག་ཨ། འདི་ག་རེ། གནས་དེ་ལ་ཀླད་ཀོར་བྲིས་དགོས་ཀྱི་རེད། བྱས་ཙང་། བཅུ་གནས་ཀྱི་འོག་ལ་ཡ་བཅུ་གནས་ཀྱི་བསྒྱུར་ཐོབ་ཏག་ཏག་བྲིས་སོང་ཨ། 20་ཐམ་པ། བཞི་ལྔ་20། གཉིས་དེ་བྲིས། ད་གཞི་ནས་བཅུ་གནས་བསྒྱུར་ཨ། 40་ཐམ་པ་བྱས་པ་དེ་འདྲས་གསུམ་གྱིས་ག་ཚོད་རེད། གལ་ཏེ་ཁྱེད་རང་གིས་40་ཐམ་པའི་དགོངས་དག་ཤེས་ཀྱི་མེད་ན། བཞིའི་དགོངས་དག་བསྐྱོན་ན་འགྲིག་གི་རེད། བཞི་གསུམ་12་རེད་བ། 12་ཁར་གཉིས་བསྡོམས། ག་ཚོད་ཆགས་སོང་། 12་ཁར་གཉིས་བསྡོམས་ན། 14་ཆགས་སོང་ཨ། 14་ནས་བཞི་དེ་དེ་བྲིས། གཅིག་དེ་ཡང་བྲིས། བཞི་གསུམ་12། 13། 14། བཞི་དེ་བྲིས་ཡིན། ཨ་ནི་གཅིག་དེ་ཡར་དེ་བྲིས། བརྒྱ་གནས་ལ་ཡར་བྲིས་སོང་ཨ། ད་གཞི་ནས་བརྒྱ་གནས་ཀྱི་གྲངས་ག་ཚོད་འདུག་ཀླད་ཀོར། ཀླད་ཀོར་དང་བཞི་བསྒྱུར་ན། ཀླད་ཀོར་རེད་བ། ཀླད་ཀོར་ཁ་ལ་ཡར་གཅིག་བསྡོམས། ག་ཚོད་ཆགས་སོང་། གཅིག་རང་རེད་བ། ད་མཐའ་མ་དེ་ལ་ཡ། བརྒྱ་གནས་བསྒྱུར་ཚར་བའི་རྗེས་ལ་ཨ་ནི་སྟོང་གནས། སྟོང་གནས་ལ་བཞི་འདུག་བ། བཞི་དང་བཞི་བསྒྱུར། བཞི་བཞི་16། བཞི་བཞི་16་ཁ་ལ་ཡ་ད་ཅི་བྲིས་ཡོད་མ་རེད། བྱས་ཙང་བཞི་བཞི་16་རང་འཇགས་བྲིས་ན། མཐའ་མ་ཁྱེད་རང་ལ་ཡ། བསྒྱུར་ཐོབ་འདི་རག་སོང་། བསྒྱུར་ཐོབ་འདི་ཚུར་བཤུས་ན་ད། ག་ཚོད་རག་འདུག་ད་འགྱུར་སྟོབས་གཉིས་དེ་ངས་ཞུས་ཚར་སོང་ཨ། ད་ང་ཚོ་འགྱུར་སྟོབས་གཉིས་དེ་སྡོམ་གྱི་ཡིན་ད། ད་སྡོམ་ན་ག་ཚོད་ཟེར་ཨ། ཀླད་ཀོར་དང་ཀླད་ཀོར་སྡོམ། བདུན་དང་ཀླད་ཀོར་སྡོམ། བདུན་བྱས། ཀླད་ཀོར་དང་བཞི་སྡོམ་ན། བཞི་རང་འཇགས་བྱས། བརྒྱད་ཁར་གཅིག་སྡོམ་ན། དགུ་བྱས། དྲུག་དེ་རང་འཇགས་མར་ཕབ་ན་གཅིག་དེ་རང་འཇགས་མར་ཕབ་ན། མཐའ་མ་འགྱུར་སྟོབས་ག་ཚོད་རག་འདུག 10699470། ད་འདི་འགྱུར་སྟོབས་རེད། ད་གཤམ་གསལ་རྩིས་དཔེ་ལ་ལྟོས་ཨ། གཤམ་གསལ་རྩིས་དཔེ་དེ་ག་རེ་འདུག་འགྱུར་བྱེད་གྲངས་གཉིས་ཅན་རེད་དོ། འགྱུར་བྱེད་གྲངས་གཉིས་ཅན། གཉིས་ཅན་རེད་དོ། ད་ངས་རིམ་པ་བཞིན་བསྒྱུར་གྱི་ཡིན། ཁྱེད་རང་དོ་སྣང་ཡག་པོ་གནང་ཨ། ད་དང་པོ་དེ་ང་ཚོ་ག་རེ་གནང་དགོས་རེད། གཅིག་ནས་བསྒྱུར། ཀླད་ཀོར་དང་ཀླད་ཀོར་བསྒྱུར་ན་ཀླད་ཀོར་རེད་བ། ད་ཀླད་ཀོར་དང་ལྔ་བསྒྱུར་ད། ཀླད་ཀོར་ལྔ་ཡིས། ཀླད་ཀོར། ཀླད་ཀོར་གཅིག་བསྒྱུར་ན་ཀླད་ཀོར། ཀླད་ཀོར་གཉིས་དེ་བསྒྱུར་ན་ཀླད་ཀོར། ཆ་ཚང་ཀླད་ཀོར་རེད་བ། ད་དེ་ནས་ང་ཚོ་བཅུ་གནས་བསྒྱུར་བའི་སྐབས་ལ། གཅིག་གནས་དེ་ལ་ཡ་ཀླད་ཀོར་བྲིས་ན། ད་ང་ཚོ་བཅུ་གནས་ཀྱི་འགྱུར་སྟོབས་དེ་བཅུ་གནས་ནས་འགོ་བཙུགས་དགོས་ད། གསུམ་ཀླད་ཀོར་གྱིས་ཀླད་ཀོར། གསུམ་ལྔ་ཡིས་15་རེད་བ། གསུམ་ལྔ་ཡིས་15། 15་ཡིན་པའི་སྐབས་ལ་ལྔ་དེ་འདིར་བྲིས། གསུམ་ལྔ་ཡིས་15། གཅིག་དེ་ཡར་བྲིས། གསུམ་དང་ལྔ་བསྒྱུར་ཚར་ནས་ད་གསུམ་དང་གཅིག་བསྒྱུར་བ། གསུམ་དང་གཅིག་བསྒྱུར་ན་གསུམ་གཅིག་གིས་གསུམ་རེད་བ། གསུམ་ཁ་ལ་ཡ་ད་ཅི་གཅིག་ཡར་བྲིས་ཡོད་བ། དེ་གཅིག་ཕར་བསྡོམས། ཨ་ག་ཚོད་ཆགས་སོང་། བཞི་ཆགས་སོང་ཨ། ད་མཐའ་མ་དེ་ལ་ཡ་གསུམ་གཉིས་ཀྱིས་ག་ཚོད་རེད། དྲུག་ད་འགྱུར་སྟོབས་བཙལ་ཚར་རེད། ད་ང་ཚོ་ག་རེ་བྱེད་ཀྱི་རེད། འགྱུར་སྟོབས་གཉིས་དེ་སྡོམ་གྱི་རེད། སྡོམ་ཨ། ཀླད་ཀོར། ཀླད་ཀོར། ལྔ། བཞི། དྲུག་ང་ཚོ་འགྱུར་སྟོབས་ག་ཚོད་རག་སོང་། 64500། དེ་ང་ཚོའི་འགྱུར་སྟོབས་བྱས། ད་རྩིས་དཔེ་གསུམ་པ་དེ་གཟིགས་ཨ། དང་པོ་གསུམ་གྱིས་བསྒྱུར་གྱི་རེད་བ། གསུམ་གཉིས་ཀྱིས་དྲུག་གསུམ་གཅིག་གིས་གསུམ། གསུམ་བདུན་གྱིས་21་རེད་བ། གསུམ་བདུན་21་ཡིན་པའི་སྐབས་ལ་ང་ཚོས་གཅིག་དེ་འདིར་བྲིས། དེ་གཉིས་དེ་ག་རེ་བྱེད་ཀྱི་རེད། ང་ཚོས་ཡར་འབྲི་གི་རེད། ག་པར་འབྲི་དགོས། འདིར་འབྲི་དགོས་རེད། ད་དེའི་རྗེས་ལ་ང་ཚོས་སྟོང་གནས་བསྒྱུར་གྱི་ཡིན་ད། གསུམ་དྲུག་གིས་ག་ཚོད་རེད། དྲུག་གསུམ་18་ཡིན་པ། 18་ཁ་ལ་ཡ་འདི་གཉིས་ཀྱི་བསྡོམས་ན་ད། 18་ནས་19་20་ཆགས། 20་དེ་ཆ་ཚང་བཤུས། ད་ང་ཚོ་གཅིག་ཅན་གཅིག་གནས་ཡོད་པའི་གྲངས་དེ་བསྒྱུར་ཚར་ཡིན་ན། ད་ང་ཚོ་བཅུ་གནས་ལ་ཡོད་པའི་གྲངས་དེ་བསྒྱུར་གྱི་ཡིན་ད། བཅུ་གནས་ལ་ཡ་གཅིག་འདུག་བ། གཅིག་དང་གཉིས་བསྒྱུར་བ་ཡིན་ན་གཅིག་གཉིས་ཀྱིས་གཉིས་རང་རེད་བ། བྱས་ཙང་ང་ཚོས་ག་ནས་འགོ་བཙུགས་རེད། བཅུ་གནས་ལ་ཡ་བསྒྱུར་བའི་གི་གྲངས་ཀྱི་འགྱུར་སྟོབས་དེ་བཅུ་གནས་ནས་བྲིས་དགོས་རེད། ང་ཚོ་དེ་གཅིག་གནས་ལ་ཡ་ཨ་ལས་ཀླད་ཀོར་བྲིས། གཅིག་གཉིས་ཀྱིས་གཉིས་རེད་བ། དོན་དག་ག་རེ་ཟེར་དགོས་རེད། བཅུ་ཅན་གཉིས་ཀྱིས་20་རེད་བ། འདི་ཟེར་དགོས་རེད་དོན་དག་ད་དེ་ནས་གཅིག་གཅིག་གིས་གཅིག་རང་བྱས། གཅིག་དང་བདུན་བསྒྱུར་ན་བདུན་རང་བྱས། གཅིག་དང་དྲུག་བསྒྱུར་ན་དྲུག་རང་བྱས། གཅིག་གནས་ལ་ཡོད་པའི་གྲངས་ཀྱི་འགྱུར་སྟོབས་འདི་སྒང་དེ་བྲིས་འདུག་བ། བཅུ་གནས་ལ་ཡོད་པའི་གྲངས་ཀྱི་འགྱུར་སྟོབས་འདི་དེ་འོག་དེ་བྲིས་འདུག་བ། ད་ང་ཚོ་ག་རེ་བྱེད་དགོས་རེད། དེའི་བསྡོམས་སྟོབས་འཚོལ་དགོས་རེད། འདི་ཕར་བསུབ་ཀྱིན་ད་གཙང་མ་བཟོས། བ། ཨ་ནི། ད་འདི་གཉིས་བསྡོམས་སྟོབས་ཡིན་ད། དྲུག་སྒང་ཀླད་ཀོར་བསྡོམས། དྲུག་གསུམ་སྒང་གཉིས་བསྡོམས། ལྔ། གཅིག་སྒང་གཅིག་བསྡོམས་ན། གཉིས། ཀླད་ཀོར་ཁར་བདུན་བསྡོམས་ན། བདུན་རང་བྱས། གཉིས་ཁར་དྲུག་བསྡོམས། ཡང་ན་དྲུག་ཁར་གཉིས་བསྡོམས། ག་ཚོད་རེད། བརྒྱད། ང་ཚོ་ལ་ག་ཚོད་རག་སོང་། 87256། འདི་འགྱུར་སྟོབས་ཆགས་པ་རེད། གཤམ་གྱི་སྦྱོང་ཚན་འདི་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། བཞི་ཚེག་དྲུག་མགྱོགས་རྩིས་བྲིས་འདུག་ཨ། དེ་ལ་ཡ་མགྱོགས་རྩིས་ག་འདྲས་རྒྱག་གི་འདུག་བསྒྱུར་བྱའི་གྲངས་བཀྲལ་ནས་མགྱོགས་རྩིས་རྒྱག་སྟངས་བྲིས་འདུག་ཨ། དེ་ང་ཚོ་མཉམ་དུ་དོ་སྣང་བྱེད་ཀྱིན་ད། ད་གྲངས་བསྒྱུར་བྱའི་གྲངས་དེ་ཚང་མ་བཀྲལ་དགོས་ཀྱི་ཡོད་རེད། ག་འདྲས་བཀྲལ་དུས་དེ་གཟིགས་ཨ། ག་འདྲས་བཀྲལ་གྱི་ཡོད་མེད། སྟོང་གནས་ལ་ཡ། གཅིག་འདུག་བ། བྱས་ཙང་དེའི་གནས་སྟོབས་ག་རེ་ཆགས་རེད། 1000་ཆགས་པ་རེད་བ། ད་འདིའི་ཁ་ལ་ཡ། བརྒྱ་གནས་ལ་ག་ཚོད་འདུག་བརྒྱ་གནས་ལ་གཉིས་འདུག་བ། བརྒྱ་གནས་ཀྱི་གྲངས་དེ་ག་ཚོད་ཆགས་ཀྱི་རེད། གནས་སྟོབས་འདི། བརྒྱ་གནས་ལ་གཉིས་ཡོད་ན་200་རེད་བ། བཅུ་གནས་ལ་ག་ཚོད་འདུག་བཅུ་གནས་ལ་གསུམ་འདུག་བ། བཅུ་གནས་ལ་གསུམ་ཡོད་ན། དེའི་གནས་སྟོབས་དེ། 30་རེད་བ། ད་གཅིག་གནས་ལ་བཞི་ཡོད་ན། བཞི་དེ་བཞི་རྐྱང་བཞི་རང་རེད་བ། ད་ང་ཚོས་གྲངས་དེ་གི་ཕར་བཀྲལ་སོང་ང་། ད་འདི་འདྲས་བྱས་པ་འདི་འདྲས་ལྔ་ལ་ཟེར་ག་ནས་ཁྱེད་རང་གིས་འདི་འགྱུར་ལྔ་བྱེད་དགོས་གོ། ད་ང་ཚོའི་གུག་རྟགས་ནང་ཡོད་པའི་གྲངས་འདི་ཚོ་ལྔ་ཡིས་བསྒྱུར་དགོས་རེད་བ། འདི་ག་རེ་ཟེར་གོ་རེད། འདི་ཁ་སྤྲད་པའི་རེད་བ། གྲངས་འདི་ག་སྤྲད་པའི་རྣམ་པ་སྟོན་འདུག་བ། འདི་དང་འདི་གཉིས་གཅིག་མཚུངས་རེད། ད་གཟིགས་ཨ། བསྒྱུར་གྱི་ཡིན་ད། 1000 བྱས་པ་དེ་འདྲའི་ལྔ་ཡིས་ག་ཚོད་སླེབས་ཀྱི་རེད། 1000 དེ་འདྲའི་ལྔ་ཡིས་ 5000 སླེབས་ཀྱི་རེད་བ། 5000 བྱས། འདི་ཁ་ལ་ཡ། 200 བྱས་པ་དེ་འདྲའི་ལྔ་ཡིས་ག་ཚོད་སླེབས་ཀྱི་རེད། ཁྱེད་རང་ཁོག་རྩིས་ཅིག་རྒྱབ་དང་། 200 ལྔ་ཡིས་ཡང་བསྐྱར་ 1000 རག་གི་རེད་བ། 1000 ནང་ལ་ཡ་200 བྱས་པ་དེ་འདྲའི་ལྔ་ཡོད་རེད་བ། ད་ 30 བྱས་པ་དེ་འདྲའི་ལྔ་ཡིས། 30 བྱས་པ་དེ་འདྲའི་ལྔ་ཡིས་ག་ཚོད་རེད། ཁོག་རྩིས་ཅིག་སྐྱོན། གསུམ་ལྔ་ཡིས་ 15 རེད་བ། དུམ་བདེ་པོ་བྱས་པ་ཡིན་ན་གསུམ་ལྔ་ཡིས་ 15 བྱས། ཀླད་ཀོར་དེ་མར་བྲིས་དང་། 30 བྱས་པ་དེ་འདྲའི་ལྔ་ཡིས་ 150 རེད་བ། ད་ཐ་མ་དེ་ག་ཚོད་དོ། བཞི་བྱས་པ་དེ་འདྲའི་ལྔ། བཞི་ལྔ་ 20 ཡིན་པ། དེ་ང་ཚོས་ཤེས་ཀྱི་ཡོད་བ། བཞི་ལྔ་ 20། ད་ང་ཚོས་འདི་གའི་ཆ་ཚང་ལ་མར་སྤྲད་བྱས་ཨ་ནི། བསྒྱུར་ནས་བསྒྱུར་ཐབས་སྟོན་ཚར། འདི་ཆ་ཚང་དང་འདི་གཅིག་མཚུངས་རེད། ད་གལ་སྲིད་ང་ཚོ་འདི་གའི་ཚང་མ་བསྡོམས་པ་ཡིན་ན་ང་ཚོ་ལ་ཡ་གྲངས་འདིས་བསྒྱུར་བའི་བསྒྱུར་ཐབས་འདི་རག་གི་ཡོད་རེད། ད་བསྡོམས་ཀྱི་ཡིན་ད། 5000 ཁ་ལ་ཡ་ 1000 བསྡོམས་པ་ཡིན་ན་ག་ཚོད་རེད། 6000 རེད་བ། 6000 ཁ་ལ་ཡ་ 150 བསྡོམས། 6150། 6150 ཁ་ལ་ཡ་ 20 བསྡོམས་ན། 6150 ཁ་ལ་ཡ་ 20 བསྡོམས་ནི་ 6170 ཆགས་སོང་ཨ། ག་ཚོད་ཆགས་སོང་། 6170། འདི་བསྒྱུར་ཐབས་རེད། བྱས་ཙང་ཁྱེད་རང་གིས་མགྱོགས་རྩིས་རྒྱབ་པའི་སྐབས་ལ་ཡ་ཁྱེད་རང་གནས་ཐོབ་འདི་གས་ཤེས་པ་བྱས། གནས་ཐོབ་ལ་བསྒྱུར་གྱི་གི་ཁོག་རྩིས་བརྒྱབ་ནས་སྡོམ་གྱི་སྡོམ་གྱི། གལ་སྲིད་ཁྱེད་རང་གིས་མགྱོགས་རྩིས་འདི་ཡག་པོ་སྦྱངས་པ་ཡིན་ན་རྗེས་ལ་ཡ་ཁོག་རྩིས་ལ་ཕན་ཐོགས་རེད། རྒྱུ་མཚན་གཉིས་པ་དེ་ལ་ཡ་གཟིགས་ཨ། རྒྱུ་མཚན་གཉིས་པ་དེ་ལ་ཡ་ཨ་རེ་ང་ཚོ་གྲངས་འདི་གཉིས་སྤྲད་དགོས་རེད་བ། སྤྲད་པའི་རྣམ་པའི་ཐོག་ནས་ག་འདྲ་གཟིགས་ཡས། བརྒྱད་འདི་ག་ཚོད་ཆགས་ཀྱི་རེད། 80 ཆགས་ཀྱི་རེད་བ། བདུན་འདི་བདུན་རང་རེད་བ། གཅིག་ནས་བདུན་ནི་བདུན། ད་ཁ་སྤྲད་སོང་ཨ། ད་འདི་ག་རེ་ཟེར་དགོས་རེད། འདི་དང་བསྒྱུར་ཟེར་གི་རེད། འདི་དང་འདི་གཉིས་གཅིག་པ་རེད་བ། 87 བསྒྱུར་ 12 གཅིག་པ་རེད་དོ། བྱས་ཙང་དེ་ལ་ང་ཚོས་མཚུངས་རྟགས་རྒྱག་གི་ཡོད་རེད། ད་གཉིས་པ་དེ་གཟིགས་ཨ། ད་ཁྱེད་རང་གིས་འདི་བསྒྱུར་པའི་སྐབས་ལ་རང་ 12 ཀྱི་གུང་རྟགས་ཤེས་ཀྱི་ཡོད་ན། དུམ་བདེ་པོ་ཆགས་སོང་ཨ། 12 གུང་རྟགས། 12 གུང་རྟགས་ཤེས་ཀྱི་ཡོད་ན་ག་འདྲ་བསྒྱུར་དགོས་རེད། 80 ཐམ་པ་བྱས་པ་དེ་འདྲའི་ 12 འཚོལ་དགོས་རེད་བ། 80 ཐམ་པ་བྱས་པ་ 12 འཚོལ་བའི་སྐབས་ལ་ཁྱེད་རང་གིས་ 12 བརྒྱད་གུང་རྟགས་ཤེས་ན་འགྲིག་གོ། 12 བརྒྱད་ཀྱི་ག་ཚོད་རེད། 12 བརྒྱད་ཀྱི་ 96 རེད་བ། བྱས་ཙང་ 12 བརྒྱད་ཀྱི་ 96། ཀླད་ཀོར་དེ་མར་བཤུས། ཁྱེད་རང་ག་ཚོད་རག་སོང་། བསྒྱུར་ཐོབ། 960 རག་སོང་། བྱས་ཙང་ 80 ཐམ་པ་ 12 ཀྱི་ 960 རེད། འདིའི་ཁ་ལ་ཡ། 12 ཀྱི་གུང་རྟགས་བདུན། 12 བདུན་གྱི་ག་ཚོད་རེད། 12 བདུན་གྱི་གུང་རྟགས་འདི་ཤེས་ཀྱི་ཡོད་ན་ལམ་སང་སྐྱོར་ན། 12 བདུན་གྱི་ 84 རེད་བ། ད་བསྒྱུར་ཐོབ་གཉིས་རག་སོང་ཨ། ད། 12 ཀྱིས་ 80 ཐམ་པ་བསྒྱུར་བ་དང་ 12 བདུན་བསྒྱུར་བའི་བསྒྱུར་ཐོབ་འདི་འདི་གས་རག་ཚར་ན་ཨ་ནི་ང་ཚོ། འདི་དང་འདི་མཚུངས་པ་རེད། མཚུངས་རྟགས་རྒྱག་གི་འདུག་ཨ་མ། ད་ཐ་མ་དེ་ག་རེ་གནང་གི་རེད། ཁྱེད་རང་གིས། བསྒྱུར་ཐོབ་གཉིས་དེ་སྡོམ་གི་རེད། བསྒྱུར་ཐོབ་གཉིས་བསྡོམས་པ་ཡིན་ན་ག་ཚོད་རག་གི་འདུག་གཟིགས་ཨ། ཀླད་ཀོར་སྒང་ལ་བཞི་བསྡོམས་ན་བཞི་རང་རེད་བ། དྲུག་སྒང་ལ་བརྒྱད་བསྡོམས་པ་ཡིན་ན་ 14 རེད་བ། 14། དྲུག་སྒང་ལ་བརྒྱད་བསྡོམས་ན་ 14 རེད་བ། ཨ་ནི། 14 ནས་གཅིག་དེ་དེར་བྲིས། དགུའི་སྒང་ལ་གཅིག་དེར་བྲིས་སོང་ཨ། དགུའི་སྒང་ལ་ཡ་གཅིག་བསྡོམས་ན་ག་ཚོད་ཆགས་སོང་། 10 རེད་བ། བྱས་ཙང་བསྒྱུར་ཐོབ་ག་ཚོད་རག་སོང་། 1044། འདི་ཁྱེད་རང་གི་བསྒྱུར་ཐོབ་ཆགས་པ་རེད། ད་མགྱོགས་རྩིས་རྒྱག་སྟངས་གཞན་དག་ཅིག་ལ་གཟིགས་ཨ། གྲངས་མཐའི་ཀླད་ཀོར་བསྐྱུར་ནས་མགྱོགས་རྩིས་རྒྱག་སྟངས་ཟེར་བ། དེ་ལ་དཔེ་གཉིས་སྟོན་ཤག་ང་ཚོ་མཉམ་དུ་གཟིགས་ཡིན་ད། ཡ་རྩིས་དཔེ་དང་པོ་དེ་གཟིགས་ཨ། རྩིས་དཔེ་དང་པོ་ལ་ཡ་གྲངས་དཔེ་ཆེན་པོ་འདུག་བ། ག་ཚོད་རེད་དོ། གཅིག་བཅུ་བརྒྱ་སྟོང་ཁྲི་བརྒྱད་ཁྲི་བསྒྱུར་ 40 ཐམ་པ། གྲངས་ཆེན་པོ་ཅིག་བསྒྱུར་ཐབས་འཚོལ་དགོས་ཡོད་དུས་ཁྱེད་རང་ལ་ཡ། གྲངས་འདི་ལ་དམིགས་བསལ་ག་རེ་འདུག་ཀླད་ཀོར་མང་པོ་ཞིག་འདུག་བ། ང་ཚོ་ལ་ཡ་མགྱོགས་རྩིས་རྒྱག་སྟངས་ཅིག་ཡོད་རེད། དེ་ག་འདྲས་རྒྱག་དགོས་ཀྱི་རེད། ཁྱེད་རང་གིས་ཨ་ལས་ཀླད་ཀོར་དེ་བཞག་བརྒྱད་དེ་དང་བཞི་དེ་གཉིས་བསྒྱུར་ཡ་ཐབས་ཤེས་བྱེད་དང་། བརྒྱད་བཞི་ག་ཚོད་རེད། ཁྱེད་ཚོ་གུང་རྟགས་ཤེས་ཀྱི་ཡོད་བ། བརྒྱད་དང་བཞི་བསྒྱུར་ན་ག་ཚོད་རེད། 32 རེད་བ། ཁྱེད་རང་གིས་ 32 དེ་བྲིས། གང་ལ་ཡ་དྲི་བ་ལ་ཡ་ཀླད་ཀོར་ག་ཚོད་དང་གཟིགས་དང་། ཀླད་ཀོར་གཅིག་གཉིས་གསུམ་བཞི། དེ་ཡང་བསྐྱར་ཀླད་ཀོར་ཞིག་འདུག་ཀླད་ཀོར་ལྔ། ཁྱེད་རང་གི་ཀླད་ཀོར་གཅིག་གཉིས་གསུམ་བཞི་ལྔ། གྲངས་འདི་གཉིས་བསྒྱུར་བའི་བསྒྱུར་སྟོབས་ལ་ཁྱེད་རང་གི་བསྒྱུར་སྟོབས་འདི་རག་པ་རེད། བྱས་ཙང་། མགྱོགས་རྩིས་རྒྱག་ལས་སླ་པོ་འདུག་ཨ། ལམ་སང་། ཀླད་ཀོར་གྲངས་བརྒྱབ། གཡས་ངོས་ཕྱོགས་ཀླད་ཀོར་ག་ཚོད་འདུག་གཟིགས། རེད་བ། ཀླད་ཀོར་དེ་གའི་ཆ་ཚང་མར་ཕབ་ན། ཡ། རྩིས་དཔེ་གཉིས་པ་དེ་གཟིགས་ཨ། རྩིས་དཔེ་གཉིས་པ་ལ་གྲངས་ག་རེ་ག་རེ་འདུག་བསྒྱུར་བྱ་ལ་34་འདུག་སྒྱུར་བྱེད་ལ་གྲངས་གཉིས་འདུག་ང་ཚོས་དང་པོ་ག་རེ་བྱེད་དགོས་རེད། 34་དང་གཉིས་བསྒྱུར་དགོས་རེད། བསྒྱུར་རྩིས་རྒྱག་གི་ཡིན་ད། གཉིས་བཞི་ཡིས་ག་ཚོད་རེད། གཉིས་བཞི་ཡིས་བརྒྱད་རེད་བ། གཉིས་གསུམ་གྱིས་ག་ཚོད་རེད། གཉིས་གསུམ་གྱིས་དྲུག་རེད་བ། བྱས་ཙང་ང་ཚོ་ལ་68་རག་སོང་། 68་དེ་མར་བཤུས་ཨ་ལེ། ད་བསྒྱུར་བྱ་དང་སྒྱུར་བྱེད་ཀྱི་གཡས་ངོས་ཕྱོགས་ལ་ཀླད་ཀོར་ག་ཚོད་འདུག་གཟིགས་ཨ། ཀླད་ཀོར་གཅིག་ཀླད་ཀོར་གཉིས། ཀླད་ཀོར་གསུམ། ཀླད་ཀོར་བཞི་འདུག་ཀླད་ཀོར་བཞི་དེ་མར་ཕབ། བྱས་ཙང་། གྲངས་འདི་གཉིས་གཉིས་བསྒྱུར་བའི་བསྒྱུར་སྟོབས་ལ་ང་ཚོ་ལ་ཡ་གྲངས་འདི་རག་པ་རེད། བྱེད་དུས་ག་ཚོད་རག་འདུག་608000། 608000་རག་འདུག་ཨ། ད་མགྱོགས་རྩིས་རྒྱག་སྟངས་ཀྱི་འདི་འོག་དེ་ལ་ཡ་ཡིག་ཕྲེང་ཁ་ཤས་ཤིག་བྲིས་འདུག་ཨ། འདི་ང་ཚོ་མཉམ་དུ་ཀློག་དོན་དག་མགོ་ཚོས་པ་བྱེད་ཀྱི་ཡིན་ད། བསྒྱུར་བྱ་སྒྱུར་བྱེད་གཉིས་ཀྱི་གཡས་སུ་ཀླད་ཀོར་ཇི་ཡོད། ཐད་ཀར་བསྒྱུར་ཐོབ་རྗེས་སུ་བྲིས་ནས་མགྱོགས་རྩིས་རྒྱག་ཆོག་ད་ད་ལྟ་ང་ཚོའི་བསྒྱུར་རྩིས་རྒྱག་སྟངས་དང་དེ་བསྒྱུར་རྩིས་རྒྱག་སྟངས་ག་འདྲ་ཡིན་མིན་དེ་ཚིགས་བཅད་ནང་ལ་ཡ་འགྲེལ་བཤད་བརྒྱབ་འདུག་ཨ། ཁྱེད་རང་གིས་ཀློག་མགོ་ཚོས་པ་བྱེད་ཨ། སེམས་ལ་བཞག་ད་འདིའི་གཤམ་དེ་ལ་ཡ། མགྱོགས་རྩིས་རྒྱག་ཡ་གི་ཁྱེད་རང་དྲི་བ་ཁ་ཤས་ཤིག་གནང་ཤག་དྲི་བ་ག་རེ་འདུག་གཤམ་གསལ་རྩིས་གཞི་ཁག་མགྱོགས་རྩིས་བརྒྱབ་ནས་རྩིས། ཁྱེད་རང་སོ་སོའི་ངོས་ནས་དྲི་བ་གཤམ་ལ་ཡ་དྲི་བ་སྤྲད་བཞག་པ་འདི་གའི་ཆ་ཚང་ལོ་མགྱོགས་རྩིས་རྒྱག་ཡ་རང་འབད་བརྩོན་གནང་ཨ། ད་བསྒྱུར་རྩིས་སློབ་ཚན་རྗེས་ལ་ཡ་བྱེད་སྒོ་ཁག་གཉིས་སྤྲད་འདུག་ཨ། འདི་ང་ཚོ་ཚང་མ་མཉམ་དུ་ཅིག་ཀློག་བྱེད་སྒོ་དེ་ག་འདྲས་བཙལ་དགོས་ཡོད་མེད་ང་ཚོ་མགོ་ཚོས་པ་བྱེད་ཀྱི་ཡིན་ད། བྱེད་སྒོ་དང་པོ། བྱེད་སྒོ་དང་པོ་དེ་ག་རེ་རེད་དོ། རྟགས་གསལ་བྱེད་སྒོ། རྟགས་གསལ་བྱེད་སྒོ། རྟགས་ཟེར་ན་མཁྱེན་གྱི་ཡོད་བ། རྟགས་གསལ་བྱེད་སྒོ་འདི་ལ་ཡ། ཀ་པ་དེ་ག་བྲིས་དོ། རྟགས་གསལ་ཞིག་གི་1་ནས་10་བར་གྱི་ཤོག་བྱང་ལོགས་སུ་དགར་དགོས་བྱས། གཉིས་པ་དེ། སློབ་མ་རྣམས་སྡེ་ཚན་གཉིས་སུ་བགོས། གསུམ་པ་དེ་ག་བྲིས་དོ། སློབ་མ་རེ་རེར་རྟགས་གསལ་ཤོག་བྱང་རེ་སྤྲོད་དགོས། དེའི་རྗེས་ལ་ག་བྲིས་དོ། སློབ་མ་ཚོས་རང་རང་གི་ཤོག་བྱང་གཞན་ལ་སྟོན་མི་རུང་། དེའི་རྗེས་ལ་ག་བྲིས་དོ། སྡེ་ཚན་གཉིས་ཀྱི་སློབ་མ་རེ་ནག་པང་མདུན་དུ་ལངས་ཏེ་སྡོད་དགོས། དེའི་རྗེས་ལ་ག་བྲིས་དོ། དགེ་རྒན་གྱིས་སློབ་མ་དེ་གཉིས་ལ་རང་རང་གི་ཤོག་བྱང་ཕན་ཚུན་སྟོན་འཇུག་དགོས། དེའི་རྗེས་ལ་ག་བྲིས་དོ། ཤོག་བྱང་བསྟན་པ་དང་སློབ་ཕྲུག་གཉིས་ཀྱིས་གང་མགྱོགས་ངག་ཐོག་ནས་བསྒྱུར་དགོས། དེའི་རྗེས་ལ་ག་བྲིས་དོ། སུ་མགྱོགས་པ་དང་འགྲིག་པ་དེར་ཨང་ཀི་གཅིག་རེ་ཐོབ་རྒྱུ། དེའི་རྗེས་ལ་ག་བྲིས་དོ། མཐའ་མར་སྡེ་ཚན་གཉིས་ལས་སུ་ལ་ཨང་ཀི་མང་བ་ཐོབ་མིན་བལྟ་རྒྱུ་བྱས། མཐའ་མ་དེ་གཟིགས་ཨ། ཨང་ཀི་མང་བ་ཐོབ་པའི་སྡེ་ཚན་དེ་ལ་བསྔགས་བརྗོད་གནང་རྒྱུ། རྩེད་མོ་འདི་ཡག་པོ་མགོ་ཚོས་སོང་ཨ། ད་གཉིས་པ་འདི་ད། སྐད་བརྡ་དང་བསྟུན་པའི་བྱེད་སྒོ། ཀ་པ་དེ་ག་བྲིས་དོ། དགེ་རྒན་གྱིས་སློབ་མ་རྣམས་སྡེ་ཚན་དུ་མར་བགོས། ཁ་པ་དེ་ལ་ཡ་སྡེ་ཚན་སོ་སོར་ཤོག་བུ་སྟོང་པ་འགའ་དང་སྨྱུ་གུ་མ་གཏོགས་གཞན་ཉར་མི་ཆོག་དེའི་རྗེས་ལ་ག་བྲིས་དོ། སྡེ་ཚན་སོ་སོའི་སློབ་ཕྲུག་རེས་མོས་ཀྱིས་གཡས་ཀྱི་དཔེ་མཚོན་ལྟར་དྲི་བ་དྲིས་ལན་བྱ་རྒྱུ། ད་གཡས་ལ་ག་བྲིས་དོ། སློབ་མ་གཅིག་གིས་བདུན་བཞི་གསུངས་འདུག་ཨ། སློབ་མ་གཞན་དག་དེ་གིས་ལན་ག་རེ་བརྒྱབ་འདུག 28་གསུངས་འདུག་ཨ། དེ་ནང་བཞིན་ཁྱེད་རང་གིས་རྩེད་མོ་དེ་འདུག་སེ་རྩེ་དགོས་ཀྱི་རེད། མདུན་གྱི་དགོང་དག་ཡག་པོ་ཤེས་དགོས་ཀྱི་འདུག་ཨ། ང་ཚོས་འཛིན་གྲྭ་གསུམ་པའི་སྒྱུར་རྩིས་སྦྱངས་ཚར་བའི་རྗེས་ལ། ང་ཚོ་ག་རེ་ག་རེ་ཤེས་པ་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། དང་པོ་དེ་ལ་ཡ་སྒྱུར་རྩིས་ཀྱི་ངོ་བོ། སྒྱུར་རྩིས་ཀྱི་དོན་དག་ཡག་པོ་ཤེས་པ་བྱས། གཉིས་པ་དེ་ལ་ཡ་དགོང་དག་1་ནས་10་བར་ཤེས་པ་དགོས་ཀྱི་ཡོད་རེད། གསུམ་པ་དེ་ལ་ཡ་གྲངས་གནས་གསུམ་ཅན་ལ་གྲངས་གནས་གཅིག་ཅན་དང་གྲངས་གནས་གཉིས་ཅན་གྱིས་བསྒྱུར་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ནས་གྲངས་གནས་གཉིས་ཅན་དེ་ཡང་10 12 20 30 40 50་འདི་ནང་བཞིན་གྲངས་ཀས་བསྒྱུར་ཐུབ་པ་ཅིག་དགོས་ཀྱི་ཡོད་རེད། བཞི་པ་དེ་ལ་གཟིགས་དང་། སྒྱུར་རྩིས་ཀྱི་ཁྱད་ཆོས། མགོ་ཚོས་པ་ཡག་པོ་ཞིག་དགོས་ཀྱི་ཡོད་རེད། མཐའ་མ་དེ་གཟིགས་དང་། མགྱོགས་རྩིས་རྒྱག་སྟངས་ཤེས་པ་ཞིག་བྱས། དེ་ཡང་གྲངས་ལྡན་ཀླད་ཀོར་བསྐྱུར་ནས་སྒྱུར་རྩིས་རྒྱག་སྟངས་བྱེད་པ་དེ་ཡིན་གཅིག་མིན་གཅིག་ཤེས་པ་ཞིག་གནང་ཨ།